ཨོ་ལགས་སོ། དེ་ནས་ཁ་སང་གོང་དུ་རྗེ་སྒམ་པོ་པའི་གི་རྩ་བའི་མཚན་ངོ་སྤྲོད་བྱེད་པའི་སྐབས་སུ་ཁོང་ལ་ལྷ་རྗེ་ཞེས་པ་དེ་ད་སོར་དེང་དུས་སྐད་ཆ་འདྲ་བོ་བྱས་ན་ད་སྨན་པ་དེ་འདྲས་ཅིག་གི་བྱ་བ་མཛད་མཁན་ཅིག་ཡིན་པའི་ཆ་ནས་མཚན་དེ་འདྲས་ཐོགས་སོང་རེད་ཟེར། ད་ཁ་སང་ཞུས་ཟིན་པ་རེད། དེ་ཡིན་དུས་ད་ཁོང་གི་གསོ་རིག་གི་ཟེར་ན་རེད། གསོ་དཔྱད་ཀྱི་མཛད་པ་དེ་ག་དུས་འདྲ་བོ་ཞིག་བསྐྱངས་པ་རེད་ཟེར་ན། ཁོང་ཁྱིམ་རྒྱུད་ཁོ་རང་སྨན་པ་གི་ཁྱིམ་རྒྱུད་ཡིན་པ། ཨོ་ད་དེ་འདྲས་ཅིག་ཆགས་སོང་རེད་བ། ཡབ་དེ་ལྷ་རྗེ་རྒྱ་འབར་ཞུ་གི་རེད་བ། དེ་ནས་ཆུང་ངུའི་སྐབས་ནས་དེ་ནས་ཡབ་ཀྱི་རིག་གནས་རྒྱུན་འཛིན་བྱེད་ཡ་དེ་ད་སྔ་མོ་བོད་ཀྱི་སྲོལ་རྒྱུན་གྱི་འགྲོ་སྟངས་ཅིག་རེད་བ། དེ་ཕ་གི་ཆེད་ལས་གང་ཡིན་པ་དེ་བུ་གིས་རྒྱུན་འཛིན་བྱེད་ཡ་དེ། དེ་འདྲའི་ད་གསོ་རིག་གི་སྦྱངས་པ་འདྲ་བོ་དེ་འདྲ་གནང་། དེ་ནས་དེ་ཙམ་མ་ཟད་པའི་གི་དེ་ནས་ད་ཁོང་གི་བླ་མ་ཟེར་དགོས་རེད། ད་གསོ་རིག་གི་མཁས་པ་ཨོ་དེ་འདྲ་ལྷ་རྗེ་མཁས་པ་མང་པོ་ཅིག་ལ་བསྟེན་ནས། དེ་ནས་གསོ་རིག་གི་ཐོག་ལ་ཐོས་བསམ་སྒོམ་གསུམ་ཟེར་ན་རེད། ཨོ་དེ་འདྲ་གི་མཛད་པ་མང་པོ་ཞིག་བསྐྱངས་བསྡད་པ་དེ་རྣམ་ཐར་ཡོངས་གྲགས་འདྲ་བོ་རེད། ད་དེ་སྒོམ་ཟེར་དུས་ང་ཚོ་ལམ་སང་དེ་ལ་གོ་འགྲོ་གི་རེད་བ། ད་ཙོག་ཙོག་འདྲ་བོ་བྱས་ཅིག་མིག་ཟུམ་ཟུམ་འདྲ་བོ་ལྟ་བསྡད་པ་དེ་སྐབས་སུ་ཡིན་ན་སྒོམ་པ་དེ་གོམས་པ་ལ་གོ་དགོས་ཀྱི་རེད་བ། སྒོམ་པ་མ་ཡིན་གོམས་པ་ཡིན་ཟེར་དེ་འདྲའི་གོམས་པར་བྱེད་པ། ཨོ་དེ་རེད། དེ་ཡིན་དུས་རྣམ་ཐར་ནང་ལོགས་ལ་འཇིག་རྟེན་མཆོག་ཏུ་བཙུན་མོ་ཁབ་ཏུ་བཞེས། གཞན་ལ་ཕན་ཕྱིར་གསོ་དཔྱད་མཐར་ཕྱིན་མཛད། རྒྱལ་པོ་བྱང་སེམས་ཁྱོད་ལ་ཕྱག་འཚལ་ལོ་ཟེར་བ་དེ་ཁྱིམ་ལ་བཞུགས་པའི་སྐབས་ཀྱི་རྣམ་ཐར་གྱི་སྡོམ་འདྲ་བོ་ཅིག་རེད་འདུག་བ། དེ་ཡིན་དུས་ད་ཁོང་གི་གསོ་བ་རིག་པའི་གི་དགེ་རྒན་ཨོ་དེ་དབུས་གཙང་གི་ད་མཁས་པ་13ལ་བསྟེན་པ་རེད་ཟེར་ཡ་ཅིག་ཡོང་གི་འདུག་རེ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 ་ནས་ད་13པོ་དེ་ག་འདྲས་ག་འདྲས་རེད་ཟེར་ད་མ་འགྲེལ་བཤད་རྒྱབ་བྱས་པ་དེ་ད་ང་མཇལ་ཡ་མི་འདུག་ད་སྔོན་མ་ང་ཚོ་རྣམ་ཐར་བྲིས་ཡོང་དུས་གཙོ་བོ་འཇིག་རྟེན་ལས་འདས་པའི་ཕྱོགས་མ་གཏོགས་འཇིག་རྟེན་དང་འབྲེལ་བའི་གི་ཆ་དེ་ཞེ་དྲག་ཞེ་དྲག་བཀོད་ཡག་གི་ལུགས་སྲོལ་ཡོད་མ་བ། ཁོ་ཆོ་མེད་པ་འདྲ་བོ་མཐོང་ནས་དེའི་དབང་གིས་ཡིན་པ་འདྲ། ད་ད་ལྟ་ང་ཚོ་མཇལ་ཡག་ཡོད་པ་དེ་ནང་ལོགས་ལ་ཅིག་བལྟས་ཡོང་པ་ཡིན་ན། དེ་ནས་དྭགས་པོ་ཐར་འབུམ་ཟེར་ད་ཁོང་གི་སློབ་མ་ཞང་སྨན་ནག་པའི་གི་བསྒྲིགས་བཞག་ཅིག་ཡོད་རེད་བ། དེའི་ནང་ལོགས་ལ་ཅིག་མཇལ་ཡོང་པ་ཡིན་ན། དེ་ནས་ཅིག་གཙོ་བོ་གི་གསོ་རིག་གི་བླ་མ་གསུམ་གྱི་ཨོ་ད་མཚན་འདྲ་བ་དང་གང་གང་ཟིན་པ་དེ་ཅིག་ཡོང་བསྡད་ཀྱི་འདུག་དེའི་ནང་ལོགས་ལ་དེ་ནས་ཁོང་གིས་དེ་འདྲ་གསུངས་པ་རེད། དེ་ན་སྐུ་རིག་པ་ཅན་གྱི་བླ་མ་ལ་གཞན་དོན་སྐལ་བར་འདུག་སྙམ་པའི་དབུས་གཙང་གི་མཁས་པ་13བསྟེན། ཨོ་དེ་འདྲས་གསུངས་ཡོད་རེད། དེ་ནས་དེ་ཚོ་ནང་ལོགས་ལ་བླ་མ་དེ་ཚོ་ལ་གཟབ་གཟབ་ཀྱིས་ཁ་ཐོར་གདམས་ངག་ཞུས་གསུངས་རེད། ད་དེ་གཞན་དོན་ཡིན་པའི་ཆ་ནས། གཞན་ལ་ཕན་པ་ཡོད་པའི་ཆ་ནས་གསོ་རིག་དེ་བསླབ་ཡག་དེ་དགེ་རྒན་ཡིན་ན་13བསྟེན་ཡག་དེ་ཚོ་ལ་ཡང་དགེ་རྒན་སོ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 ་ལ་སོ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 ་གི་ངོས་ནས་ད་ལག་ལེན་ནང་ལོགས་མྱོང་བ་ཐོན་བསྡད་པ་ཟབ་ཤོས་ཟབ་ཤོས་དེ་ཁ་ཐོར་འདྲ་བོ་ཅིག་གཅིག་གྱུར་འདྲ་བོ་དེ་ཡོད་མ་རེད་བ། ཞུ་ད་དེ་འདྲ་ཚང་མ་ཞུས་པ་ཡིན་གསུངས། དེ་ནས་ད་ཁྱད་པར་གྱི་ལྷ་རྗེ་རྣམ་གསུམ་ལ་རྒྱུད་གཞུང་སྨན་རྒྱུད་གཞུང་ལུང་དང་བཅས་པ་ཉན་པ་ཡིན། ད་དེ་ཁོང་རྣམ་པ་ལ་ཅིག་ཞུས་འོང་དུས་དེ་ཁོང་མཉེས་པ་ཙམ་གྱིས་ད་འབུལ་བ་ཕུལ་བྱས། ད་དེ་དུས་ལ་ཡང་ཞེ་པོ་ཞིག་འབུལ་དགོས་རེད། སློབ་ཡོན་དེང་སང་ནང་བཞིན་ཚད་གཞི་འདྲ་བོ་མེད་པ་ག་ཚད་འབུལ་ཐུབ་ན་དེ་ཚད་ཡག་བསྡད་པ་འདྲ་བོ་རེད། རྒྱུད་ཀྱི་ལུང་དང་གདམས་ངག་ཞིག་དངོས་ཀྱི་འབུལ་བ་མ་གཏོགས་པའི་ཁ་ཤོར་མགྱོགས་པའི་རྟ་ལ་ཀྱང་རྟ་དེ་འདྲ་ཕུལ་ཡག་དང་། དེ་ནས་ས་ཡི་སྙིང་པོ་གསེར་དང་། དེ་ནས་ནམ་མཁའི་སྙིང་པོ་གཡུ་དང་། འཇམ་ལ་ཐུག་པའི་བལ་དེ་ཚོ་བཀང་ནས། ད་ཁོང་ཐམས་ཅད་ལ་དཔེ་མཉེས་པའི་གི་འབུལ་བ་བརྒྱབ་དུས། དེ་ནས་སྨན་གྱི་ལུང་དེ་ཚོ་ཆ་ཚང་མ་བསུབ་པ། གསལ་གསལ་ཐིང་ཐིང་ལུང་མི་བསུབ་གསུངས་འདུག་མི་བསུབ་ཟེར་ཡ་དེ་མ་སྦས་པ་མི་བསྐུངས་པ། ད་སྔོན་མ་ཡིན་ན་དེ་ནས་སྦས་བཞག་གི་ལུགས་དེ་མང་པོ་ཡོད་རེད་བ། ད་དེ་འདྲས་གསན་པ་ཡིན་གསུངས་བཞག་འདུག་དེ་ནས་ལྷ་རྗེ་རྣམ་གསུམ་དེ་ད་སུ་རེད་ཟེར། ད་དེ་ཚོ་ལ་ག་རེ་ཞུས་པ་རེད་ཟེར་ཀྱང་ཡང་དྲི་བ་འདྲ་བོ་ཡོང་སོང་དུས། དེ་ཐར་འབུམ་ཁོ་རང་ནང་ལོགས་ལ་ཁ་གསལ་པོ་འདྲ་ཅིག་གསུངས་བཞག་འདུག་ང་བཀའ་གདམས་བོད་ཀྱི་རྣལ་འབྱོར་གྱི་གཞན་དོན་རིག་པའི་སྨན་བསླབས་ཏེ། ལྷ་རྗེ་དབུ་སེ་མ་བསྟེན་ཚེ། སྨན་རྩ་བ་གཞུང་བཞི་འགྲེལ་མ་ཐུབ་ཟེར། ད་དེ་ནས་མར་རྒྱ་གར་ནས་བརྒྱུད་བཞག་པ། ལྷག་པར་དུ་ཀླུ་སྒྲུབ་ནས་བརྒྱུད་བཞག་པའི་རྒྱུད་དེ་གསོ་རིག་གི་རྒྱུད་དེ་འདྲ་མང་པོ་ཅིག་ད་དེ་འདྲ་གསུངས་བཞག་རེད། དེ་ཚོ་གོ་རིམ་འདྲ་བོ་ཅིག་འགྲིག་མ་ཐུབ་ཆགས་འགྲོ་གི་འདུག་དེ་ལ་བརྟེན་ནས་བྱུང་སོང་། ད་མཁས་པ་སྐྱེ་མེད་མ་བསྟེན་ཚེ། ནང་དོ་ནུབ་མུན་པས་བཟོ་མི་ཤེས་ཟེར། ད་དེ་མཁས་པ་སྐྱེ་མེད་ཟེར་ཡ་དེ་མ་བསྟེན་ན། དེ་ནས་ང་ཚོ་དོན་སྣོད་ཀྱི་ནང་གི་ད་གཟུགས་པོ་གི་ཆགས་ཚུལ་གནས་ཚུལ་ཅིག་ཡོད་རེད་བ། འོ་གྲུབ་པ་ལུས་ཀྱི་གནས་ཚུལ་དེ་ཚོ་ཡིན་ན་ཧ་མ་གོ་དེ་འདྲ་ཆགས་འགྲོ་གི་འདུག་ཟེར། གནས་སྟངས་དེ། བོད་ཕྱི་སྨན་གཞུང་མ་བསྟེན་ཚེ། རྩ་མིག་མངས་གནད་ཀྱིས་བསྟན་མ་གོ་ཟེར། ད་དེ་ནས་བོད་ཕྱི་སྨན་གཞུང་དེ་མ་བསྟེན་མེད་ན་རྩ་གི་གནད་དེ་ཚོ། ད་རྩ་གནད་དེ་ཚོར་བརྟེན་ནས་ད་ང་ཚོས་ཅིག་གསང་སྔགས་ཉམས་ལེན་སྐབས་སུ་ཡིན་ན། རྩ་ཐིག་རླུང་གསུམ་དང་འབྲེལ་བ་རེད། ད་ང་ཚོ་རྩ་བའི་ཆ་ནས་བྱས་ན་དེ་རྩ་མིག་དེ་ཚོ་ཤེས་པ་ཡིན་ན། དེ་ནས་ང་ཚོ་གཏར་སྲེག་ལ་སོགས་པ་ཚང་མ་གི་གཏན་ཁྲིད་དེ་ཧ་གོ་ཐུབ་རོ། དེ་དུས་ཁོང་དེ་ཚོར་བརྟེན་ནས་དེ་ཚོ་ཤེས་སོང་ཟེར། ད་འདི་ཚོ་རིག་པའི་སློབ་དཔོན་ཡིན། མཇལ་བར་དཀའ་བའི་ངོ་སོ་ཡིན་གསུངས་རེད། དེ་ནས་དེ་ཚོ་ཡང་སྨན་རྐྱང་ཁ་མ་ཡིན་པ། ད་སྔ་མོ་ནས་བོད་ཀྱི་དེ་གསོ་རིག་དེ་གསོ་དཔྱད་དེ་མན་ངག་ཟུང་འབྲེལ་ཡིན་ཟེར་གོ་རོ། སྨན་དང་གསང་སྔགས་གཉིས་ཟུང་འབྲེལ་གྱི། ཨོ་ད་དེ་འདྲ་ཡིན་དུས་ཁོང་གི་དགེ་བའི་བཤེས་གཉེན་དེ་ཚོ་ཡིན་ན་ད་ག་རང་ཡིན་པ་འདྲ། གྲུབ་ཐོབ་ཀྱི་རྒྱལ་པོ་ལྷ་རྗེ་དབུ་སེ་ཟེར་ཡོང་གི་འདུག་དེ་ནས་ལྟ་བ་རྟོགས་པའི་གི་མཁས་པ་སྐྱེ་མེད། ཨོ་དེ་གཉིས་པོ་རེད། དེ་ཟླ་བ་30་30་རེ་རེ་བསྟེན་པ་ཡིན། ཁོང་རྣམ་གཉིས་ལ། དེ་ནས་རྒྱུད་ལུང་མན་ངག་དེ་ཚོ་གནང་། དེ་ནས་ཀྱི་བོད་ཕྱི་སྨན་གཞུང་ལ་སོགས་པའི་དབུས་གཙང་གི་མཁས་པ་10་དང་འབྲེལ་རིག་པའི་མན་ངག་ཐོབ་པའི་རྒྱུ། མན་ངག་ཟབ་པའི་ཞལ་གདམས་ཡིན། བརྒྱུད་པ་བཟང་པོ་ངོ་སོ་ཡི། གཞན་དོན་གྱི་སྐལ་བ་དེ་ཞིབ་ཕྲ་འདྲ་བོ་དེ་འདྲའི་ཐར་འབུམ་ནང་ལ་གསུངས་གནང་འདུག་ད་ལྟ་ང་ཚོ་ཐར་འབུམ་མཇལ་དུས་དེ་ནས་ཡང་ཁོང་གིས་བླ་མ་དེ་འདྲས་དེ་འདྲས་བསྟེན། དེ་འདྲས་ཞུ་ཡག་དེ་དེ་འདྲས་དེ་འདྲས་ཞུས་འདུག་བསམ་པ་ཅིག་རྟོགས་ཐུབ་ཡག་འདུག་དེ་ཐར་འབུམ་མེད་ན་དེ་ཧ་གོ་ཡ་མེད་རེད། དེ་ནས་འབྲུག་པ་ཐམས་ཅད་མཁྱེན་པའི་པདྨ་དཀར་པོའི་གསན་ཡིག་ནང་ལོགས་ལ་དེ་ནས་རྒྱ་བོད་ཀྱི་སྨན་པ། རྒྱ་བོད་བོད་ཀྱི་སྨན་པ་མཁས་པ་30་ལ་གཏུགས་པའི་དེ་འདྲའི་ལྷ་རྗེ་ཆེན་པོ་ཅིག་རེད་གསུངས་པ་རེད། དེ་ནས་རྒྱ་དཀར་ནག་གི་རྒྱ་དེ་རེད་བ། དེ་ནས་བལ་པོ་བོད། ཨོ་ད་དེ་འདྲ་གི་བསྟེན་པ་ཡིན་གསུངས་བཞག་རེད། དེ་ནས་དེ་ལ་བརྟེན་ཡོང་དུས་དེ་ནས་སྐབས་དེ་དུས་བོད་ལ་ཅིག་རྒྱ་གི་སྨན་པ་དེ་འདྲས། དེ་ནས་བལ་པོ་གི་སྨན་པ་དེ་འདྲས། དེ་ནས་བོད་ཀྱི་སྨན་པ་དེ་འདྲས་རིགས་གསུམ་འདྲ་བོ་ཅིག་ཡོད་བསྡད་པ་དེ་ཅིག་ཕྱོགས་ཙམ་ཅིག་རྟོགས་ཐུབ་ཡ་རེད། དེ་ནས་རྗེ་ནོར་བུ་རྒྱལ་པོས་མཛད་པའི་གི་རྗེ་སྒམ་པོ་པའི་གི་རྣམ་ཐར་ནང་ལོགས་ལ་དེ་ནས་ཁོང་གིས་དེ་དུས་ཐར་འབུམ་དེ་ཟེར་ཡོད་ས་རེད། ཐར་འབུམ་གྱི་ལུང་དེ་འདྲ་དྲངས་གནང་ཡོད་རེད། དེ་ནས་དེ་མ་ཚད་པའི་གི་རྒྱ་ ཕྱི་རྟེན་གྱི་སྨན་པ་གཙུག་ཕུད་ཅན་ལ་སོགས་པ་སྨན་པ་13་བསྟེན་ནས་གསོ་རིག་ལ་མཁས་པ་ཆགས་རེད་གསུངས་པ་རེད། ད་དེ་རྒྱ་ནག་གི་ཡུལ་བྱས། དེ་ནས་ཕྱི་རྟེན་ཟེར་ཡ་དེ་ང་ཚོ་སྔོན་མ་ཡིག་ཁ་ཤས་ནང་ལོགས་ལ་ཇི་ཐན་ཟེར་བྲིས་ཡོད་རེད་བ། ཨོ་ཇི་ཐན། དེ་ནས་དེ་ཇི་ཐན་དེ་དེ་ནས་ང་ཚོ་ལོ་རྒྱུས་བཤད་ཡོང་དུས་མེ་ཉག་དང་ཇི་ཐན་ཟེར་མ་ཐག་ཉེ་ས་འདྲ་བོ། ཨོ་དེ་གསུངས་ཡོང་གི་འདུག་བ། དེ་དེང་སང་བྱས་ན་ཀན་སུའུ་ཞིང་ཆེན་གྱི་ཁོངས་གཏོགས། ཀན་སུའུ་ཞིང་ཆེན་དང་དེ་ནས་བ་སོག་ཡུལ་འདྲེས་པའི་གི་ས་མཚམས། ཨོ་དེ་ནང་ལ་ཇི་ཐན་ཟེར་ཏེ་ས་ཆ་ཁོ་རང་དེང་སང་མིང་མ་ནོར་བ་ལྷག་དེ་ཡོད་རེད། དེ་རེད་ཟེར་ངོས་འཛིན་བྱེད་ཀྱི་འདུག་སྔོན་མ་ང་ཚོ་མེ་ཉག་དང་ཇི་ཐན་ཟེར་ལོ་རྒྱུས་དེ་བཤད་ཡོང་འདུག་དེང་སང་ཡིན་ན་ཇི་ཐན་ཟེར་ཏེ་ས་མིང་མ་འགྱུར་བ་ཨོ་དེ་འདྲ་ལྷག་དང་རེད་ཟེར་ནས། སྔོན་མ་དེ་མེ་ཉག་རེད། དེ་ནས་མ་མདོ་སྨད་ཁུལ་ཨོ་དེ་ཚོ་ལ་དཔེ་འབྲེལ་བ་ཆེན་པོ་རེད་བ། ད་དེ་འདྲས་ཀྱི་སྨན་པ་གཙུག་ཕུད་ཅན་ཟེར་ཅིག་བོད་ལ་ཕེབས་ཡོད་འདྲ། དེ་ནས་དེ་ཚོ་སྐུ་མདུན་ལ་ཡང་དེ་འདྲས་ཨོ་དེ་སྦྱངས་བསྡད་པ་དེ་འདྲས་ཅིག་རེད་ཤག་ད་དེ་ནས་ང་ཚོས་ད་དེ་འདྲས་ཅིག་བལྟ་ཡོང་དུས་ད་སྨན་པ་དགེ་རྒན་ཨོ་ད་དེ་འདྲས་ཅིག་བཞི་ཙམ་ཅིག་གི་མཚན་ཧ་གོ་གི་འདུག་ད་གཞན་དག་ཧ་གོ་མི་ཐུབ་པ་དེ་འདྲས་ཆགས་སོང་རེད། ད་དེང་སང་གསོ་རིག་ལོ་རྒྱུས་དོ་སྣང་བྱེད་ཡོང་མཁན་དེ་ཚོ་ཅིག་གསུང་སྟངས་འདྲ་བོ་བྱས་ཡོད་ན། དེ་ནས་བོད་ཀྱི་གསོ་དཔྱད་ལོ་རྒྱུས་བཤད་ཡོང་དུས་ཨུ་པ་དྷ་ཏྲ་ཟེར་ཡ་ཅིག་རྗེ་མར་པ་དང་དུས་མཉམ་པ་གི་ད་ལྟ་དེ་ཡོད་རེད་བ། གཏེར་སྟོན་གྲགས་པ་མངོན་ཤེས་ཀྱི་སློབ་གྲྭའི་ནང་ལོགས་ལ་ཨུ་པ་དྷ་ཏྲ། ཨོ་ད་དེ་དྭགས་པོ་ལྷ་རྗེ་གི་དབུས་གཙང་གི་སྨན་པ་13་བསྟེན་པའི་ཁྲོད་ཀྱི་ད་དེ་ནང་ལོགས་ལ་ཨུ་པ་དྷ་ཏྲ་ཡབ་སྲས་གཉིས་ཀ་དེའི་ནང་ལོགས་ལ་ཡ་སླེབས་ཏེ་ཡོད་རེད་འདྲ་བོ་དེ་འདྲས་ཀྱི་བཤད་མཁན་འདུག་ད་དེ་ངས་དེ་ཁུངས་འདྲ་བོ་དེ་རྙེད་མ་སོང་། དེ་ཡིན་དུས་ང་ཚོ་འདི་ཚོ་གི་ཁུངས་ག་འདྲས་རེད་ཤག་རྒྱབ་དེ་རྣམ་ཐར་དེ་ཚོ་ཞིབ་ཆ་བཟོ་ཡ་ནི་ད་སྤྱིར་གྱི་བོད་ཀྱི་རིག་གནས་བྱེ་བྲག་ཏུ་དྭགས་པོ་བཀའ་བརྒྱུད་ཀྱི་རྗེས་འཇུག་གི་ངོས་ནས་བྱས་ན། ད་བླ་མ་གོང་མའི་རྣམ་ཐར་དེ་ཚོ་ཁ་གསལ་ཁུངས་ཐུབ་བཟོ་ཡ་ཞིབ་ཆ་བཟོ་ཡ་དེ་ནི་ད་གལ་ཆེན་པོ་ཞེ་པོ་ཅིག་ཨོ་དེ་འདྲས་ཆགས་བསྡད་རེད་བ། ད་ཕྱོགས་གཞན་ཞིག་ནས་ཁྲ་ལུང་རིན་པོ་ཆེ་གིས་མཛད་པའི་གི་མཉམ་མེད་མར་པ་བཀའ་བརྒྱུད་ཀྱི་གྲུབ་མཐའ་རྣམ་པར་ངེས་པ་དེ་ནས་དེ་ཡོད་རེད་བ། དྭགས་བརྒྱུད་གྲུབ་པའི་མེ་ལོང་ཟེར་ཀྲུང་གོ་བོད་རིག་པ་ད་ལྟ་དེ་རེད། བོད་བརྒྱུད་ནང་བསྟན་མཐོ་རིམ་སློབ་གྲྭའི་གི་སློབ་དེབ་ཨོ་གང་ཆེ་དེ་ཡོད་བ། རིགས་བརྒྱའི་སྒོ་འབྱེད་ལྡེ་མིག་དེབ་13་པའི་ནང་ལོགས་ལ་དེ་ནས་ཁོང་གིས་ད་ཆུང་དུས་ནས་རྒྱ་གར་གྱི་མཁས་པ་སྐྱེ་མིག་སོགས་ལ་བརྟེན་ནས་ཡི་གེ་དང་འོ་དེ་བསླབས་པ་རེད། དེ་འདྲས་གསུངས་བཞག་དེ་ཡིན་དུས་ད་ལྟ་སྐྱེ་མིག་ཟེར་ཡ་ཡོང་གི་འདུག་བ། གྲུབ་ཐོབ་རྒྱ་གར་གྱི་ཡིན་པ་འདྲ། འོ་དེ་དེ་ཧ་གོ་གི་འདུག་དེ་ནས་ཡིན་ན་ཡང་ད་རྗེ་རིན་པོ་ཆེ་ཁོང་རང་གི་རྣམ་ཐར་ངོ་མ་ལ་བལྟས་ཡིན་ན་དེ་ཡི་གེ་དེ་མ་རེད། ད་གསོ་རིག་སྦྱངས་པ་ཡིན་ཟེར་ཡོང་འདུག་དེ་ནས་ཁོང་གིས་དེ་དགེ་བའི་བཤེས་གཉེན་ཤ་ར་བ་ལ་བརྟེན་ནས་བྱང་ཆུབ་ལམ་སྒྲོན་དང་རྒྱུད་བླ་མ་དང་དེ་འདྲ་ཐུགས་བསམ་མཛད་རེད། དེ་ནས་བོད་ཀྱི་སྨན་པ་མཁས་པ་བི་ཤི་ལ་སོགས་པའི་གསོ་རིག་གི་སློབ་དཔོན་30་ཙམ་བསྟེན་ནས་དེ་ནས་སྨན་དཔྱད་ཡན་ལག་བརྒྱད་པ་ལ་སོགས་པར་མཁས་པ་ཆགས་སོང་རེད་གསུངས་འདུག་དེ་ཡིན་དུས་ད་དེ་དེ་འདྲ་གསུངས་ཡོང་དུས་ཐོར་འབུམ་གྱི་ནང་ལོགས་ལ་ཅིག་བསྡུར་ཡོང་ན་ང་ཚོ་ཕར་ཚུར་ཧ་གོ་ཐུབ་པ་རེད་བ། ཨོ་དེ་འདྲ་ཅིག་རེད་ཤག་དེ་ནི་འདི་སྐབས་སུ་དེ་ནས་ཤ་ར་བ་བསྟེན་ཚུལ་ཅིག་ཡོང་བསྡད་ཀྱི་འདུག་ཤ་ར་བ་བསྟེན་ཚུལ་དེ་སྔོན་མ་ནས་དེ་འདྲའི་རྗེ་སྒམ་པོ་པས་ཤ་ར་བ་སྐུ་མདུན་ལ་ཆོས་གསན་པ་རེད་དེ་འདྲ་ཡོད་འདྲ། དེ་ཡོད་པའི་ཚུལ་འདྲ་བོ་དེ་རྗེ་ནོར་བུ་རྒྱལ་པོས་མཛད་པའི་རྗེ་སྒམ་པོ་པའི་གི་རྣམ་ཐར་ཡིད་བཞིན་ནོར་བུ་ཐར་པ་རིན་པོ་ཆེ་གི་གསུང་གི་ནང་ལོགས་ལ་གསུངས་ཤག་དེ་ནས་ཤ་ར་བ་ཡོན་ཏན་གྲགས་ལ་དེ་ནས་བཀའ་གདམས་གསན་པ་རེད་ཟེར་ལོ་རྒྱུས་ཁ་ཤས་ནས་ཡོང་གི་འདུག་དེ་འདྲ་གསུངས་འདུག་དེ་རེད་དེ། ད་ཤ་ར་བ་འདི་པོ་ཏོ་བའི་གི་སློབ་མ་རེད། དེའི་ཤ་ར་བ་ཡོན་ཏན་གྲགས་དེ་ཁོང་རབ་བྱུང་དང་པོ་ལྕགས་ཁྱི་སྤྱི་ལོ་1870་ལོ་འཁྲུངས་འདུག་རྗེ་སྒམ་པོ་པ་ལས་ལོ་9་ཙམ་ཅིག་རྒན་པ་རེད། དེ་ནས་ཁོང་ལོ་18་བར་དུ་ཁྱིམ་དུ་བཞུགས། དེ་ནས་རིམ་པས་ཀྱི་ཡར་རབ་ཏུ་བྱུང་། དེ་ནས་པོ་ཏོ་བ་ལ་ལོ་མང་པོ་ཅིག་བསྟེན་དེ་འདྲས་བྱས་སོང་རེད། དེ་ཡིན་དུས་རྗེ་སྒམ་པོ་པ་བསྙེན་པར་རྫོགས་པའི་སྐབས་ཀྱི་ཕྱི་ལོ་དེ་ནང་ལ་དེ་ནས་དེ་རེད་བ། པོ་ཏོ་བ་དགོངས་པ་རྫོགས་རེད་བ། ད་དེ་འདྲའི་འདྲ་བོ་རྩིས་རྒྱབ་ཡོང་དུས་དེ་ནས་རྗེ་སྒམ་པོ་པ་གིས་ཤ་ར་བ་དེ་མཇལ་བའི་སྐོར་དེ་ཏག་ཏག་འདྲ་བོ་ཅིག་བསྡད་ཀྱི་མེད་པ་འདྲ། ཕྱིས་སུ་ད་དེ་འདྲའི་ཞུ་སྲོལ་འདྲ་བོ་ཅིག་རེད་བསམ་བསམ་འདུག་དེ་ཁོང་རྣམ་གཉིས་དུས་མཉམ་འདྲ་བོ་བྱས་དེ་འདྲ་རེད་བ། དེ་ཆོས་ཞུ་བའི་ལོ་རྒྱུས་དེ་དེ་འདྲ་ཡོང་དང་ཡོང་གི་འདུག་སྟེ་དེ་ཁུངས་དག་པོ་རྙེད་ཀྱི་མི་འདུག་རྒྱུ་མཚན་དེ་རྗེ་སྒམ་པོ་པ་ཁོང་གི་རང་རྣམ་ཉེ་གནས་ཀྱིས་མཛད་བཞག་པའི་ཟིན་བྲིས་རེད་བ། ཨོ་ད་ལྟ་ང་ཚོ་བཀའ་འབུམ་གྱི་དྭགས་པོ་རིན་པོ་ཆེ་བཀའ་འབུམ་ནང་ལོགས་ལ་བཞུགས་པའི་དུས་རྒྱུན་ཞུ་ལེན་གྱི་ཞབས་དེ་ན་ཞོག་ཏུ་གསོལ་བཞག་པ་རང་རྣམ་སྔ་ཕྱི་གཉིས་ཡོད་རེད་བ། དེའི་ནང་ལོགས་ལ་ཨོ་གང་དང་གང་ལ་བསྟེན་པ་དེ་གསལ་པོ་ཡོད་རེད། དེའི་ནང་ལོགས་ལ་དགེ་བཤེས་ཤ་ར་བ་ཆེན་པོ་དེ་སྔ་ཕྱི་གང་དུ་ཡང་བསྟེན་ཚུལ་རྩ་བ་ནས་གསུངས་མི་འདུག་དེ་ཡིན་དུས་ཅིག་ཕལ་ཆེར་ཕྱིས་སུ་ད་ཡང་དེ་འདྲའི་ང་ཚོ་རྣམ་ཐར་ནང་ལོགས་ལ་གོ་རིམ་འཁྲུག་སོང་བ་དང་དེ་འདྲ་མང་པོ་ཡོང་གི་འདུག་བ། བཤད་སྒྲོས་དང་དེ་ནས་ཅིག་མཐོང་དངོས་སུ་གི་རྣམ་ཐར་གཟིགས་བསྡད་པ། དེ་ནས་ཡང་རྣམ་ཐར་བཤད་སྒྲོས་འདྲ་བོ་དང་ཡང་ཅིག་གོ་མྱོང་མཐོང་མྱོང་དང་དེ་འདྲ་མང་པོ་ཅིག་ཕྱིས་སུ་རིམ་པས་རིམ་པས་ཡང་རྣམ་ཐར་ནང་ལ་བཙུད་སོང་བ་དེ་འདྲ་མང་པོ་ཡོད་རེད། ད་བླ་མ་མང་ཆེ་བ་རྣམ་ཐར་ནང་དེ་ཡོང་བསྡད་ཀྱི་འདུག་བ། ད་དེ་འདྲས་དང་འབྲེལ་བ་མེད་འགྲོ་བསམ་གྱི་འདུག་དེ་ཚང་མས་ད་ཞིབ་འཇུག་འདྲ་བོ་གནང་རོགས་ཞུ་ཡ་དེ་འདྲ་རེད། དེ་ནས་ད་དེ་ཁོང་གིས་གསོ་རིག་སྦྱངས་པས་མ་ཚད་པའི་ཞོར་དུ་གསང་སྔགས་ཀྱི་ཆོས་མང་པོ་ཅིག་ལ་ད་ཐོས་བསམ་མཛད་སོང་། ཨོ་རྣལ་འབྱོར་རྒྱུད་དང་རྣལ་བླ་མེད་ཀྱི་རྒྱུད་དེ་འདྲ་དེ་ཡོང་གི་འདུག་དེ་རང་རྣམ་ཞལ་གསུང་གི་ནང་ལོགས་ལ་དེ་ནས་དགུང་ལོ་16་གི་ཁྱི་ལོ་ལ་ཟངས་དཀར་ལོ་ཙཱ་བ་འཕགས་པ་ཤེས་རབ་སྐུ་མདུན་ལ་བྱོན་པ་ཡིན་གསུངས། དེ་མངའ་རིས་པའི་སྐུ་མདུན་སུ་ཡོང་དགོས་པ་རེད། དེ་མངའ་རིས་པའི་དེ་མང་ཡུལ་བློ་ལྡན་ཤེས་རབ་དང་དེ་ནས་ཤ་བ་གླིང་པ་དང་དེ་ནས་ཟངས་དཀར་ལོ་ཙཱ་བ་གསུམ་ཡོད་རེད། ད་རིན་པོ་ཆེ་གི་རྣམ་ཐར་དང་འབྲེལ་བ་ཡོད་པ་འདི་སྐབས་དེ་མངའ་རིས་པ་དེ་ཟངས་དཀར་ལོ་ཙཱ་བ་རེད། ཟངས་དཀར་དེ་མངའ་རིས་རེད་བ། ད་དེང་སང་འདྲ་བོ་བྱས་ན་ང་རྒྱ་གར་ཁོངས་གཏོགས་ལ་ཕར་སླེབས་སོང་རེད་བ། ངོ་མ་ནི་མངའ་རིས་རང་རེད། ཟངས་དཀར་སྐོར་གཅིག་ཟེར་ཡོང་དགོས་རེད། འོ་ད་དེ་འཕགས་པ་ཤེས་རབ་དེ་བོད་ཀྱི་དེ་ལོ་རྒྱུས་ཐོག་ལ་རླབས་ཆེན་གྱི་ཡང་བྱ་བཞག་འདྲ་བོ་གནང་བསྡད་མཁན། གཙུག་ལག་ཁང་དེ་ཚོ་ཉམས་གསོ་གནང་། ད་བོད་ལས་ཀ་མང་པོ་ཅིག་མཛད་བསྡད་མཁན་ཅིག་རེད་བ། འཕགས་པ་ཤེས་རབ་དེ་ཕྱིས་སུ་ཁོང་རྭ་ལོ་ཙཱ་བ་དང་ཁོང་གཉིས་མ་འཆམ་པ་འདྲ་བོ་བྱས་ནས་དེ་རྭ་ལོ་ཙཱ་བའི་ཐུགས་བཀྲོངས་སོང་རེད་ཟེར་འདྲ་བོ་ཅིག་ཡོང་གི་འདུག་བ། དེ་རྭ་ལོ་ཙཱ་བས་བཀྲོངས་སོང་བའི་གི་ཁོངས་གཏོགས་འདྲ་ཅིག་རེད། ཁོང་རྣམ་གཉིས་ཚད་མ་ཅན་བསྒྱུར་ཡག་གི་ཐོག་ལ་ཅིག་འགྲན་རྩོད་འདྲ་བོ་བྱས་ནས་དེ་ནས་ཟངས་དཀར་ལོ་ཙཱ་བས་སྔོན་ལ་བསྒྱུར་འགྲོ་བ་དེ་གསན་ནས་དེ་ནས་ཁོང་གིས་ད་ལྟའི་ ད་ཁོང་གིས་དེ་བསྒྱུར་སོང་མེད་ན་དེ་ངས་བསྒྱུར་བཞག་པ་འདི་གོ་ཆོད་འགྲོ་ཡོང་གི་མ་རེད་དགོངས་ནས་བཀྲོངས་པ་རེད་ཟེར་འདྲ་བོ་དེ་འདྲའི་ཤོད་སྲོལ་འདུག་དེ་ཟངས་དཀར་ལོ་ཙཱ་བ་འཕགས་པ་ཤེས་རབ་ཀྱི་རྣམ་ཐར་ཅིག་ད་ལྟ་ཡང་ཡོད་རེད་གསུང་གི་འདུག་ཡོད་གསུང་གི་འདུག་དེ་ཡིན་ན་མ་ཚང་མས་མཐོང་ས་ལ་བཀྲམ་མཁན་མི་འདུག་དེ་ང་ཚོ་ཅིག་ཟུར་ཐོག་ཟུར་ཐོག་འདྲ་བོ་དེ་འདྲའི་ཅིག་ཉན་བསྡད་ཡ་རེད་མ་གཏོགས་མེད་པ་རེད་ཤག་ཁོང་གིས་ད་དབུས་གཙང་ཁུལ་ལ་རྟེན་གསུམ་བཞེངས་ཡ་དང་དེ་འདྲའི་མང་པོ་ཞེ་པོ་ཅིག་མཛད་འཕྲིན་ནི་ཡོད་བསྡད་པ་ཅིག་རེད་འདུག་དེ་རྗེ་སྒམ་པོ་པའི་གི་རྣམ་ཐར་ནང་ལོགས་བྱས་ན་རྗེ་སྒམ་པོ་པ་གིས་དེ་ནས་སྤྱིར་གྱི་ནང་པ་གི་ཆོས་ལྷག་པར་དུ་གསང་སྔགས་ཆོས་གསན་ས་དང་པོ་དེ་འོ་དེ་ཆགས་སོང་རེད། དེ་ནང་ལོགས་ལ་དེ་ནས་ཡོ་ག་བདེ་མཆོག་དེ་ཚོ་མང་པོ་ཅིག་བདེ་མཆོག་ལ་སོགས་པའི་རྒྱུད་སྡེ་རྣམས་ཤིས་པར་བཀླགས་གསུངས་པ་རེད། རང་རྣམ་ནང་ལོགས་ལ་དེ་ཡོ་ག་དེ་དང་རྣལ་འབྱོར་གྱི་རྒྱུད་རང་ལ་གོ་ཡ་བྱས་འགྲོ་དེ་འདྲ་ཡིན་མི་འདྲ། དེ་མ་ཚད་པའི་གི་དེ་ང་ཚོ་ཡང་དོ་སྣང་བྱེད་དགོས་ཡ་གཅིག་ལ་ལ་ཡག་པ་བྱང་ཆུབ་དངོས་གྲུབ་ཀྱིས་མཛད་པའི་སྤྲུལ་སྐུ་གཉིས་པ་ཡབ་སྲས་ཀྱི་བླ་མ་བརྒྱུད་པ་དང་བཅས་པའི་རྣམས་ལོ་རྒྱུས་ཟེར་ཡ་དེའི་ཡིག་ཆ་དེའི་ནང་ལོགས་ལ་ག་རེ་གསུངས་པ་ཟེར། བླ་མ་བར་དང་ཟངས་དཀར་ལོ་ཙཱ་བ་ལ་སོགས་པ་ལ་གསང་སྔགས་རྣལ་འབྱོར་གྱི་རྒྱུད་དཔལ་འཁོར་ལོ་བདེ་མཆོག་ལ་སོགས་པ་རྒྱུད་སྡེ་དུ་མ་གསན་པ་རེད་ཟེར་ཡོང་གི་འདུག་ད་དེ་རྣམ་ཐར་གཞན་ལ་མ་འདྲ་པོ་ཅིག་བར་རི་བ། བར་རི་ལོ་ཙཱ་བ། དེ་བར་རི་ལོ་ཙཱ་འདི་རྗེ་བཙུན་མི་ལ་དང་དུས་མཉམ་པ། ཨོ་དེ་ཡོད་པ། བར་རི་ལོ་ཙཱ་བ་རིན་ཆེན་གྲགས་ས་སྐྱའི་གདན་རབས་མཛད་མཁན། འདི་ནི་ང་ཚོ་རྗེ་བཙུན་མི་ལ་དང་ཡང་དུས་མཉམ་པ་ཡིན་པ། ལྷག་པར་དུ་ཁོང་བྲིན་ལ་བཞུགས་བསྡད་པའི་སྐབས་སུ་རྗེ་བཙུན་མི་ལས་རས་པ་ཞི་བ་འོད་དེའི་སྐུ་མདུན་ལ་དབང་ཞུ་བ་བཏང་གནང་བ་དེ་འདྲ་ཡོད་པ། ཕལ་ཆེར་ཁོང་རང་མིན་འགྲོ་བསམ་པ་ཅིག་རེད། གསལ་པོ་ཤེས་མ་སོང་། དེ་བར་ཟེར་ཡ་དེ་རུས་པ་ཅིག་རེད་བ། ཕལ་ཆེར་འདིའི་དུས་ཚོད་དང་བྱས་པ་ཡིན་ན་ཨོ་བར་རི་ལོ་ཙཱ་བ་རིན་ཆེན་གྲགས་ཡིན་པ་འདྲ་བསམ་སོང་རེད། འདི་ཚང་མས་དོ་སྣང་གནང་རོགས། ད་དེ་བར་རི་ཟེར་དེ་དམིགས་བསལ་གྱི་དེ་རྣམ་ཐར་འདིའི་ནང་ལ་ཡོང་གི་འདུག་དེ་ནས་ད་དེ་མཇལ་ས་དེ་རྣམ་ཐར་གཞན་དག་ནང་ལོགས་ལ་དེ་ཡོང་གི་འདུག་ཟངས་དཀར་ལོ་ཙཱ་བ་གཉལ་གྱི་ལུང་པ་ལ་ཕེབས་རེད། དེ་ཕེབས་པའི་སྐབས་སུ་དེ་ནས་རྗེ་སྒམ་པོ་པས་ཀྱི་དེ་སྐུ་མདུན་ལ་གཏུགས་ནས་འོ་དེ་དེ་ཚོ་གསན་པ་རེད་ཟེར་ཏེ་ཡོང་གི་འདུག་དེ་ནས་ཟངས་དཀར་ལོ་ཙཱ་བ་ཕར་བསམ་ཡས་ལ་ཕེབས་དུས་ཡང་དེའི་རྗེས་སུ་འབྲངས་ནས་དེ་ནས་ཡང་བསམ་ཡས་ལ་ཡང་དེ་འདྲ་ཆོས་གསན་པ་རེད་ཟེར་ཏེ་ཡོང་གི་འདུག་དེ་ད་ལྟ་འདྲ་བོ་ཡིན་པ་འདྲ། དེ་ཁྱུང་ཚང་བ་གིས་མཛད་པའི་གི་སྒམ་པོ་པའི་རྣམ་ཐར་ནང་ལོགས་ལ་སྐུ་གཞོན་ནུ་ནས་གཉལ་རང་ལ་སྨན་དང་ཆོས་སྔགས་ཆོས་བསླབས་པ་རེད་གསུངས་ཤག་སྨན་སྦྱང་སྔགས་དང་ཆོས་དོན་དུ་བསླབས་པ་རེད། དེ་ནས་དགེ་བཤེས་ཟངས་དཀར་པ་ལ་བསམ་ཡས་སུ་སྤྱོད་འཇུག་ལ་སོགས་པ་གསན་གསུངས་ཟེར། ད་དངོས་གནས་ཞལ་རང་ནས་འཕྲོས་བསྡད་པ་དེ་མ་ཁོང་གིས་བྲིས་གནང་ར་བ། འདི་ཚོ་བས་ཁུངས་དག་པོ་སྤུས་དག་པོ་འོ་ད་དེ་འདྲ་ཅིག་ཆགས་སོང་ར་བ། དེ་འདྲ་རེད་ཤག་ད་ང་ཚོའི་རྣམ་ཐར་ཁ་ཤས་ནང་ལ་མང་ཡུལ་བློ་ལྡན་དང་འབྲེལ་བ་ཡོད་པ་དེ་འདྲ་ཡོང་གི་འདུག་ཁོང་རབ་ཏུ་མ་བྱུང་གོང་དུ་ཕལ་ཆེར་དེ་མངའ་རིས་ཟེར་དེ་ལ་བརྟེན་ནས་འཁྲུགས་སུ་མེད་འགྲོ་བསམ་པ་ཅིག་འདུག་དེ་ད་ང་ཚོ་འདི་ནང་ལོགས་ལ་མཁས་པ་མང་པོ་བཞུགས་བསྡད་རེད། ཚང་མས་མུ་མཐུད་ནས་འོ་དེ་འདྲའི་མང་ཞིབ་ཆ་འདྲ་བོ་གནང་ན་དཔེ་མི་སྲིད་ཡག་པོ་རེད། ད་དེ་རྣམ་ཐར་གཞན་ནང་ལ་མི་གསལ་བ་ད་ལྟ་ང་ཚོ་མཇལ་ཡུལ་ལ་བཞུགས་པ་ར་ལུང་གསེར་ཕྲེང་དུ་དེ་ནས་ག་རེ་གསུངས་པ་རེད་ཟེར་ན། ཁོང་ཅིག་ཆུ་ལ་འགྲོ་བསམ་ན་དེ་ནས་འགྲོ་མ་བདེ་དུས་དེ་ནས་ཁོང་སྨན་དུ་སྦྱངས་དེ་འདྲ་བསྡད་པ་རེད་ཟེར། སྐབས་དེ་ན་གསང་སྔགས་རྙིང་མ་ལ་སྦྱངས་པ་རེད། གསང་སྔགས་རྙིང་མའི་གཞུང་གང་ལ་སྦྱངས་པ་རེད་ཟེར་ན། རྒྱུད་གསང་བ་སྙིང་པོ་དང་ཧེ་རུ་ཀ་གལ་པོ་ཞི་ཁྲོ་ལྷ་དགུ་སྤྱན་རས་གཟིགས་དྲ་བ་བརྒྱུད་འཛིན། ཨོ་དྲ་བ་འཛིན་པའི་རྒྱུད་དང་དེ་ནས་རྙིང་མའི་ཆོས་སྐོར་དེ་འདྲ་ལ་སྦྱངས་ནས་དཔེ་ཡག་པོ་མཁྱེན་གྱི་ཡོད་རེད་ཟེར་དེ་འདྲས་ཅིག་བཀོད་ཤག་ད་དེ་ག་ནས་གསན་ཡིན་དེ་ཡོང་གི་མི་འདུག་དེ་ཁོང་གི་འདི་གཞིར་བཞག་གི་ཐོག་ནས་རྩ་ཉོན་ཧེ་རུ་ཀ་གི་ཡང་རྗེ་བཙུན་མགོན་འབུམ་ནང་ལོགས་ལ་རྗེ་སྒམ་པོ་པའི་རྣམ་ཐར་སྐབས་སུ་ཡང་ཨོ་ད་ག་རང་བཀོད་བཞག་རེད། ད་དེ་ནས་སྨན་ཡན་ལག་བརྒྱད་པ་དང་བདུད་རྩི་བུམ་ཆུང་གི་རྒྱུད་ཀྱང་མང་དུ་མཁྱེན་ཅིང་། དེ་ནས་དེ་ལྷ་རྗེ་སྙི་སྒོམ་ཟེར་ཡ་དེ་འདྲ་ཐོགས་པ་རེད། དེ་དུས་ནས་སྙི་སྒོམ་ཟེར་ཐོགས་རེད་ཅེས་གསུངས་བཞག་འདུག་ད་དེ་སྨན་དཔྱད་ཡན་ལག་བརྒྱད་པ་འདི་ལོ་ཆེན་རིག་འཛིན་བཟང་པོས་བསྒྱུར་སྐབས་དེ་དུས་ཡོངས་གྲགས་འདྲ་བོ་ཅིག་ཆགས་སོང་རེད། བདུད་རྩི་བུམ་ཆུང་གི་རྒྱུད་འདི་ད་ད་ལྟའི་ང་ཚོ་བོད་ཀྱི་གསོ་རིག་ལོ་རྒྱུས་བཤད་ཡོང་ན་འདི་གཏེར་སྟོན་ཞིག་ཡོད་རེད་པ། ད་དོན་ཕམ་ཆོས་གྲགས་ཀྱིས་ད་ལྟ་ཞང་དཔའ་ལྡིང་རྩེའི་གཙུག་ལག་ཁང་ནས་གདན་དྲངས་ཡོང་རེད་ཟེར་ཡོད་རེད་པ། ཕལ་ཆེར་སྐབས་དེ་དུས་དེ་སྤྱི་ཚོགས་ཡོངས་ལ་མར་ཁྱབ་ཟིན་པ། འོ་དེ་འདྲ་ལ་ཡང་སྦྱངས་པ་བྱས་པ་ཡིན་ན་ཡང་དེ་མིན་པའི་གི་བདུད་རྩི་བུམ་ཆུང་གི་རྒྱུད་གཞན་དག་ཡོད་དམ་མེད། ད་དེ་ཚོ་དངོས་གནས་ལོ་རྒྱུས་ཞིབ་ཆ་བྱས་ན་དེ་ནས་གསན་པར་བྱ་བའི་གི་ད་ཆོས་དེ་ཚོ་རེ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 ་གི་ཁུངས་དང་དེ་ཚོ་གི་ཡིག་ཆ་དང་ཡིག་ཆའི་གི་གནས་སྟངས་དང་ད་དེ་ཚོ་དགོས་ཀྱི་ཡོད་རེད་པ། ད་རྒྱ་དཔེ་འདྲ་བོ་ཅིག་ཡིན་ན་དེ་རྒྱ་གར་གྱི་ཆོས་འདྲ་བོ་ཅིག་ཡིན་ན་དེ་འགྱུར་ག་གི་ག་གི་ཐོག་ལ་གསན་པ་ཡིན་འདྲ་བོ་ཞིབ་ཆ་དགོས་ཀྱི་ཡོད་ས་རེད་དེ། ད་ངས་ནི་དེ་འདྲའི་ཞུ་ཤེས་མ་སོང་། ཨོ་འདུག་ངས་དེ་འདྲའི་འདུག་ཚང་མས་དོ་སྣང་གནང་རོགས་ཞུ་ཡ་དེ་འདྲ་ཡིན། དེ་ནས་ད་དུང་ཁོང་ཡང་ཁྱིམ་ལ་བཞུགས་བསྡད་པའི་སྐབས་སུ་དེ་ནས་དེ་འདུག་ར་ལུང་གསེར་ཕྲེང་གི་ནང་ལོགས་ལ་ཕ་མ་གཉེན་སྒྲིག་གིས་མ་ཐོབ་པ་དེ་ནས་ཁོང་ཆོས་ལ་བྲོས་ནས་འཕན་པོ་ནང་ལོགས་ལ་ཕེབས་ནས་ཚོང་འདུས་སྤྲད་ཟེར། ད་དེང་སང་པད་ཟེར་བ། ཨོ་དེའི་ཤར་དེ་ན་དགོན་པ་པོ་ཏོ་བ་ཟེར་ན་བླ་མ་པོ་ཏོ་བའི་སྐུ་མདུན་དུ་བྱོན་ནས་དེ་ནས་མཇལ་རེད། ད་ང་དེ་འདྲའི་ཉེས་མེད་ཀློང་ཐང་སྒྲོན་མེ་ནས་ཡང་ཆོས་ལ་ཡོང་བ་ཡིན། ད་ཆོས་རྒྱགས་ཅིག་དང་བཙུན་པའི་ཆས་ཅིག་སྐྱེལ་རོགས་གནང་ཟེར་ཞུ་དུས་དེ་བླ་མ་པོ་ཏོ་བས་ཀྱི་ད་ང་ལ་བཙུན་ཆས་དང་རྒྱགས་གཉིས་ཀ་ད་སྐྱེལ་གཏོང་ཡ་མེད། ད་ཅི་གང་རུང་ཅིག་ཡོང་གི་རེད། དེ་མ་ཡིན་པ་ཁྱོད་རང་ལ་ཡོད་ན་ཁྱེར་ཤོག་དེ་འདྲས་གསུངས་རེད། དེ་རྗེ་སྒམ་པོ་པས་དེ་དུས་སྒམ་པོ་བཞུགས་མ་རེད་པ། ད་གཉིས་པ་ལྷ་རྗེ་བཞུགས་རོགས། དེ་ད་ང་རང་ལ་ཡོད་ན་ད་ཁྱེད་རང་ལ་སྐྱེལ་རོགས་ཟེར་དགོས་མ་རེད། ད་ངས་རྒྱུད་གསང་བ་སྙིང་པོ་དུ་མ་མཇལ་ཡོང་དུས་བླ་མའི་ཐུགས་རྗེ་སྐྱེ་ཚུལ་ལ་བཞི་ཅིག་གསུངས་བཞག་འདུག་དེ་ཡང་རྟག་པ་རྒྱུན་གྱི་ཐུགས་རྗེ་ཟེར་ཅིག་རང་བཞིན་ཤུགས་ཀྱི་ཐུགས་རྗེ་ཟེར། བསྐུལ་ཞིང་གསོལ་བའི་ཐུགས་རྗེ། ཡུལ་དང་འཕྲད་པའི་ཐུགས་རྗེ། ཐུགས་རྗེ་དེ་རྣམས་ལྡན་པའི་བླ་མ་ཞིག་གིས་འགྲོ་དོན་ནུས་ཀྱི་རེད་གསུངས་ཡོད་དུས་བླ་མ་ལ་ཐུགས་རྗེ་ཆེ་རྒྱུ་མི་འདུག་བསམ་ནས་དེ་ཁོང་དེ་ཙམ་ཐུགས་མ་མོས་པ་བྱས་ནས་རང་ཅག་ཕ་ཡུལ་ལ་ལོག་སོང་རེད་ཟེར། འོ་དེ་འོ་དེ་འདྲ་ཅིག་གསུངས་བཞག་འདུག་ད་འདི་ད་གིན་གོང་དུ་ཤ་ར་བའི་སྐབས་སུ་ཡང་ཞུས་རེད། ད་འདི་པོ་ཏོ་བས་ཀྱི་དེ་འོ་དེ་དེ་སྔོན་ལྟར་བྱས་ན་ཕལ་ཆེར་དེའི་གོང་ལ་པོ་ཏོ་བའི་དགོངས་པ་རྫོགས་སོང་པའི་བཟོ་འདྲ་ཞིག་ཡིན་པ་འདྲ། འོ་དེ་ཡིན་ན་སུམ་པ་མཁན་ཆེན་གྱིས་ད་ལྟ་གསུང་ཆོས་དཔག་བསམ་ལྗོན་ཤིང་ནང་ནས་དེ་བལྟས་པ་ཡིན་ན་འོ་ད་དེ་ རྗེ་སྒམ་པོ་པ་རབ་ཏུ་བྱུང་བའི་གི་ཕྱི་ལོ་ཤིང་བྱི་ལོ་ལ་དེ་ནི་པོ་ཏོ་བ་དགོངས་པ་རྫོགས་སོང་རེད་གསུངས་པས། དེ་སྐབས་དུ་ཞལ་བཞུགས་བསྡད་པ་དེ་འདྲ་ཅིག་རེད། དེ་ནི་ཕལ་ཆེར་དེ་འདྲའི་ཕེབས་ནས་མཇལ་ཡོད་སྲིད་པ་ཅིག་རེད་བ། དེ་འདི་ཚོ་ད་དུང་ར་ལུང་གསེར་ཕྲེང་གི་གཞི་ཟིན་ས་དེ་ག་འདྲས་རེད་འདུག་ང་ཚོ་ད་དུང་ཡང་རྣམ་ཐར་གཞན་དག་གཞན་དག་རྩད་གཅོད་བཏང་བས་ན་ཁུངས་གསལ་རུ་གསལ་རུ་འགྲོ་གི་རེད་བ། སྐད་ཆ་དེ་དངོས་གནས་ད་ཁུངས་འདུག་བསམ་པ་རེད། འོ་དེ་ཡོང་གི་རེད། དེ་ནི་ད་དོན་དངོས་ཐོག་ལ་རྗེ་པོ་ཏོ་བ་རིན་ཆེན་གསེར་དེ་འབྲོམ་སྟོན་པའི་སློབ་མ་སྐུ་མཆེད་གསུམ་གྱི་ད་གཙོ་བོ་ཅིག་འཕྲིན་ལས་ཆེ་ཤོས་ཅིག་རེད། དེ་ད་ཁོང་གི་སློབ་མ་རྒྱ་ལྕགས་རི་གོང་དཀར་བ་བྱང་ཆུབ་དཔལ་ཟེར་ཡ་ཅིག་ཡོད་རེད། ད་དེ་རྗེ་སྒམ་པོ་པ་གི་བླ་མ་ལྕགས་རི་བ་ཟེར་ཡ་དེ་ཆགས་སོང་རེད། འོ་ད་དེ་འདྲས་འདྲ་བོ་ཅིག་རེད་ཤག་དེ་ཡིན་དུས་ད་ལྟ་ད་རྗེ་སྒམ་པོ་པ་ཁོང་ད་ཁྱིམ་ལ་བཞུགས་ནས་དེ་གསོ་རིག་གི་འགྲོ་དོན་མཛད་པའི་དང་དེ་གི་ཞོར་དུ་དེ་ནི་གསང་སྔགས་ཀྱི་ཆོས་དེ་འདྲས་ལ་སློབ་གཉེར་གནང་བ། འོ་ད་དེའི་སྐོར་དེ་རགས་རིམ་ཅིག་ཞུས་རེད། དེ་ཡིན་དུས་དེ་ཟངས་དཀར་ལོ་ཙཱ་བའི་སྐུ་མདུན་ལ་ད་དེ་གསང་སྔགས་སྐོར་དེ་གསན་བསྡད་པ་དེ་ཡོངས་གྲགས་རེད། དེ་ནས་རྗེ་རིན་པོ་ཆེ་ཁོང་རྗེ་བཙུན་མི་ལའི་སྐུ་མདུན་ལ་ཡར་ཞུ་དུས་ཁོང་དེ་འདྲ་དེ་འདྲའི་གསན་མྱོང་ཡོད་གསུངས་རེད། དེ་ནས་རྗེ་བཙུན་མི་ལའི་མགུར་ལ་ཡང་ཟངས་དཀར་ལོགས་ཀྱི་བདེ་མཆོག་གསན་ཟེར་དེ་འདྲའི་མགུར་གནང་ཡོད་པ། ད་དེ་ཚོ་ལོ་རྒྱུས་ཀྱི་དོན་དངོས་ཏག་ཏག་འདྲ་བོ་ཅིག་ཡིན་བསྡད་པ། འོ་ད་དེ་འདྲའི་འདྲ་བོ་ཅིག་ཆགས་བཞག་འདུག་ད་དེ་ནས་འདི་ཚོ་ཁོང་གི་གསོ་རིག་གི་མཛད་པ་ད་འདི་ཚོ། དེ་ནས་སློབ་མ་འདྲ་བོ་བསྐྱངས་ཡོང་ན་དེ་ནས་ཁོང་གི་སློབ་མ་འདི་བྱང་སྨན་ནག་པ་དང་ཁྲོན་པ་ལྷ་རྗེ་ལ་སོགས་པ་ད་དེ་འདྲའི་མང་པོ་བྱུང་རེད་ཟེར་དེ་འདྲ་ཡོད་རེད། སློབ་མ་ཡིན་ན་ཡང་དེ་ནས་གསོ་རིག་གི་ད་ལྟ་ང་ཚོས་མཇལ་རྒྱུ་ཡོད་པ་དྭགས་པོ་ཐོར་འབུམ་རེད། ད་ག་ནང་བཞིན་པའི་གི་དྭགས་པོ་ལྷ་རྗེ་གི་གསུང་སྒྲོས་ཕན་ཤེས་རིག་པའི་གི་སོ་དེ་འདྲས་ས་ཡང་ཡོད་བསྡད་པ་རེད། ད་དེ་ཕན་ཤེས་རིག་པའི་མཛོད་དེ་བསྡུ་སྒྲིག་གནང་མཁན་དེ་དེ་རེད། ད་ཤུད་པོ་ཤར་གྱི་ད་ལྟ་ང་ཚོ་དཔེ་གྲོ་མཁར་གྱི་ཆོས་སྡེ་ནས་བསྒྲིགས་བཞག་པ་དེ་ནས་གི་དགེ་སྦྱོང་པར་པ་ར་ན་ཟེར་ཏེ་ཡོང་གི་འདུག་འོད་ཟེར་རིན་ཆེན་འདྲ་བོ་ཞུ་ས་རེད། འོ་ད་དེ་འདྲས་ཀྱི་ཡིག་ཆ་དཔེ་ཁག་གཉིས་བཞུགས་བསྡད་པ་དེ་ཚོ་ནང་ལོགས་ལ་བལྟས་ཡིན་ན་དེ་རྗེ་སྒམ་པོ་པ་གི་ད་སྐུ་ན་གཞོན་དུས་གསོ་རིག་གི་གཞུང་གང་དང་གང་ལ་སྦྱངས་ཡོད་པ་དེ་ཚོ་གི་ནང་ལོགས་ལ་ཁོང་གི་ཉམས་མྱོང་གི་ཐོག་ནས་གང་དང་གང་འོ་དེ་ཤེས་རྟོགས་འདྲ་བོ་གསར་དུ་ཐོབ་བསྡད་པ་དེ་ལ་བརྟེན་ནས་དེ་སློབ་མ་ལ་མར་གསུངས་ཡོང་ནས་དེ་གསོ་རིག་གི་བྱ་གཞག་བོད་ཀྱི་གསོ་རིག་གི་བྱ་གཞག་ལ་ཕན་འབྲས་འདྲ་བོ་ག་ཚད་ག་ཚད་ཐོན་བསྡད་པ། འོ་ད་དེ་ཚོ་ཐོག་ནས་མར་བསམ་བློ་བཏང་ཡིན་ན་མང་པོ་ཞེ་པོ་ཅིག་ཆགས་འགྲོ་ཡ་ཡོད་རེད་དེ། གང་རེད་ཟེར་ན་ད་དེ་རྗེ་སྒམ་པོ་པ་ཁོང་རྣམ་པའི་གི་གསོ་རིག་གི་མཛད་འཕྲིན་བསྐྱངས་བཞིན་པའི་སྐབས་སུ་ད་གསོ་དཔྱད་ཡན་ལག་བརྒྱད་པ་དེ་གཙོ་བོ་གྱུར་བའི་ཆ་རེད་མ་གཏོགས་ཅིག་གི་ད་ལྟ་ང་ཚོ་མཇལ་ཡུལ་དུ་བཞུགས་བསྡད་པ་མཛད་འཕྲིན་ཆེ་ཤོས་གྱུར་པ་དཔལ་ལྡན་རྒྱུད་བཞི་དེ་མི་ཡུལ་ལ་འཁྲུངས་ཡོད་མ་རེད་བ། ད་དེའི་གོང་གི་ཅིག་གསོ་རིག་གི་ཡིག་ཆ་ཁག་སོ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 ་གི་དགོངས་པ་དེ་དགོངས་པ་གི་བཀྲལ་ལུགས་དེ་ནས་ལག་ལེན་གྱི་ཐོག་ནས་ག་འདྲ་ག་འདྲ་བྱེད་དགོས་ཡོད་མེད་དང་དེ་ཚོ་ཐོག་ནས་རྗེ་སྒམ་པོ་པ་ལ་ཡང་ཐུན་མོང་མ་ཡིན་པའི་མཁྱེན་རབ་འདྲ་བོ་ཡོད་སོང་དུས་དེ་ནས་ཁོང་གིས་གསོ་རིག་གི་ལག་ལེན་གནང་ནས་དེ་ནས་མྱོང་བ་གི་ཐོག་ནས་དེ་ཚོ་དངོས་སུ་གི་མ་རྗེས་འཇུག་ལ་སྤེལ་ནས་དེ་འགྲོ་བ་མིའི་རིགས་ཀྱི་ནད་སེལ་བའི་དེ་ནས་མཛད་པ་འཕྲིན་ལས་འོ་ད་ག་ཚད་ག་ཚད་བྱུང་དུ་ཡོད་མེད་ད་ལྟ་བར་དུ་དྭགས་ལུགས་ཟེར་ཡ་འདྲ་བོ། འོ་དེ་ལ་ཅིག་ཐུན་མོང་མ་ཡིན་པའི་གི་ཅིག་བརྩི་དགོས་ཡ། དེ་ནས་རྗེ་སྒམ་པོ་པ་གི་འཕྲིན་ལས་ལ་བརྟེན་ནས་ཟུར་ལུགས་འདྲ་བོ་བྱུང་བསྡད་པ། ཟུར་ལུགས་དེ་ལ་བརྟེན་ནས་དེ་ནས་ད་ལྟ་ཅིག་གསོ་རིག་གི་ཁྱབ་ཁོངས་ཚང་མའི་ནང་ལོགས་ལ་ཡང་ཅིག་འགྲོ་བ་མིའི་གི་ནད་སེལ་བར་བྱེད་པ་ལ་ཐུན་མོང་མ་ཡིན་པའི་གི་ཕན་འབྲས་མཐོང་བསྡད་པ། ད་དེ་ཚོ་རེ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 ་ནས་མར་དབྱེ་ཞིབ་བྱེད་དགོས་ཡ་དང་ད་དེ་འདྲ་མང་པོ་ཅིག་ཡོད་རེད་དེ། དེ་ནས་རྗེས་ཤེས་ཡང་ཡོད་མ་རེད། ང་གསོ་རིག་དང་དེ་འདྲ་ལ་ཡང་འབྲེལ་བ་མེད་དུས་ད་དེ་ནས་ཅིག་རགས་རིམ་ཙམ་ཅིག་འོ་ད་དེ་འདྲ་ཅིག་སྙན་སྒྲོན་ཞུས་བཞག་པ་ཙམ་ཡིན་ཟེར་དེ་འདྲ་མཁྱེན་རོགས་གནང་།